ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་མེན་པར་སམ་བྷོ་ཊའི་འཛིན་གྲྭ་ལྔ་པའི་སློབ་མ་བསྟན་འཛིན་ཀུན་གསལ་ཟེར་གྱི་ཡོད། དེ་རིང་ངས་སྐད་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཁ་ཤས་ཅིག་བཤད་ཆོག་ང་ཚོ་སྐད་གལ་ཆེན་པོ་དཔེ་རེད། ང་ཚོ་སྐད་མེད་ན་རིག་གཞུང་མེད། རིག་གཞུང་མེད་ན་ང་ཚོ་བོད་ཡིན་པ་བརྩི་དགོས་མ་རེད། ད་ལྟ་བོད་ལ་དཔེ་ཆ་བཞག་ན་བོད་ལ་རྒྱ་མིའི་མི་འབོར་མང་པོ་ཡོད་ཙང་བོད་སྐད་མེད་པ་ཆགས་ཀྱི་རེད། ད་ལྟ་ང་ཚོ་རྒྱ་གར་ལ་ཆ་བཞག་ན་རྒྱ་གར་ལ་རྒྱ་མི་རྒྱ་གར་ལ་རེད། མི་རིགས་འདྲ་མ་འདྲ་ཡོད་ཙང་ང་ཚོ་བོད་སྐད་གཙང་མ་རྒྱག་གལ་ཆེན་པོ་རེད། བོད་སྐད་གཙང་མ་མ་རྒྱག་ན་བོད་སྐད་ག་ལེ་ག་ལེ་ག་ལེ་ཉམས་ཆག་འགྲོ་གི་རེད། ཨ་ནི་བོད་ཡིག་ཀློག་ང་ཚོ་བོད་ཡིག་ཀློག་ཡ་ཡང་གལ་ཆེན་པོ་དཔེ་རེད། ང་ཚོ་བོད་ཡིག་ཀློག་ཡ་མ་ཤེས་ག་བྱེད་ན་ང་ཚོ་དཔེ་ཆ་ཀློག་ཐུབ་མ་རེད། དཔེ་ཆ་ཀློག་མ་ཐུབ་ན་ང་ཚོ་བསམ་གྱི་ཐུབ་མ་རེད། ཚང་མ་དེ་འདྲ་སོང་ཙང་ཚང་མ་ལོ་བོད་ཡིག་ཀློག་ཡ་དང་སྦྱང་ཡ་ཡག་པོ་བྱེད་རོགས་གནང་། ཚང་མ་ལོ་ཐུགས་རྗེ་གནང་།